ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་རང་ཚོས་དེ་རིང་ལོ་རིམ་བཞི་པ་གི་དབང་རྩ་སློབ་ཚན་དེ་མུ་མཐུད་ནས་འགོ་འཛུགས་ཞུ་གི་ཡིན་ར། ཨོ་ད་ལྟ་ང་ཚོའི་སྐབས་སུ་བབས་པའི་བརྗོད་བྱ་དེ་སེམས་མྱོང་དང་དྲན་པ་ཟེར་དེ་རེད་བ། ཨོ་དེའི་ནང་ནས་ད་ལྟ་སེམས་མྱོང་སྐོར་དེ་ང་ཚོས་འདི་གི་ཚན་པ་སྔ་མ་དེའི་ནང་ལ་ད་བསྡུས་བསྡུས་ཅིག་ཞུས་ཡོད་ར། སེམས་མྱོང་གི་གོ་དོན་དང་དེ་ནས་སེམས་མྱོང་གི་བྱེད་ལས་དེ་ཚོའི་སྐོར་ལ་ང་ཚོས་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཡོད་རེད། སྤྱིར་བཏང་ད་ལྟ་བར་དུ་ཚན་རིག་གིས་ད་ལྟ་སེམས་མྱོང་དང་སྤྱིར་བཏང་ད་དབང་རྩའི་ཚན་རིག་གི་སྐོར་ལ་ཤེས་རྒྱུ་ཚང་མ་ལོ་དེ་ཁོ་ཚོས་ད་ལྟ་དངོས་བཤེར་གྱི་བརྟག་དཔྱད་བརྒྱུད་ནས་བཞག་རྒྱུ་རྐྱང་རྐྱང་ཆགས་འདུག་ར། འོ་ད་དེ་རིང་ངས་ག་རེ་གོང་ལ་ཞུ་གི་ཡིན་ལབ་ན། ད་ནི་ང་ཚོ་གི་སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་འདྲ་གི་བརྗོད་གཞི་ཞིག་སྒང་ལ་ཞུ་གི་ཡིན་ར། ད་ནི་གོང་ནས་ཞུ་བ་ནང་བཞིན་སྤྱིར་བཏང་ད་ལྟ་དབང་རྩའི་ཚན་རིག་སྒང་ནས་ད་ལྟ་ཁོ་ཚོས་ད་ལྟ་བར་དུ་རྙེད་རྒྱུ་གི་གྲུབ་དོན་ཚང་མ་ལོ་དེ་ད་ལྟ་དངོས་བཤེར་བརྟག་དཔྱད་རང་གཞི་ལ་བཞག་ནས་བཤད་ཀྱི་ཡོད་ར། ད་ལྟ་ངས་ཤེས་དགོས་པ་དེ་ད་ལྟ་དེ་གི་སྔོན་མ་ད་ཚན་རིག་གི་བརྟག་དཔྱད་འགོ་མ་བཙུགས་སྔོན་ལ་ལྟ་གྲུབ་དང་དེ་ཚོ་གཞི་ལ་བཞག་པའི་འོ་ད་ཚོ་སེམས་མྱོང་དང་དྲན་པ་དེ་ཚོ་གི་འདོད་ཚུལ་དང་དེ་ཚོ་གི་རྟེན་དེ་ག་རེ་ལ་བཞག་མིན་འོ་དེ་ཚོའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་དགོས་དྲན་སོང་ར། འོ་དེ་དང་པོ་དེ་ལ་ངས་རྣམ་པ་ཚོ་ལ་འདི་ལ་ད་དེ་རིང་གི་ཁྲིད་གཞི་དེ་བསྟན་གི་ཡིན་ར། ད་འདི་ཅི་ར། འོ་དེ་རེད། ད་ངས་འདི་ལ་ད་ཁྲིད་གཞི་ཅིག་བསྟན་བཞག་ཡོད། རྣམ་པ་ཚོས་ཕལ་ཆེར་གཟིགས་དགོས་ཀྱི་རེད། ད་ལྟ་ལོ་རིམ་བཞི་པའི་ད་དབང་རྩའི་སློབ་ཚན་ཟེར་ད་ལྟ་སེམས་མྱོང་དང་དྲན་པ་ད་ང་རང་ཚོ་སློབ་དེབ་ཁོ་རང་མིང་ལ་ད་སེམས་མྱོང་དང་དྲན་པ་ཟེར་དེ་རེད་བ། འོ་དེ་ནི་ད་ལྟ་རང་ཞུ་བ་ནང་བཞིན་གྱི་དེ་རིང་གི་སྐབས་སུ་བབས་པ་དེ། སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་རེད། དེ་རིང་ངས་ཞུ་དགོས་པ་དེ་ད་སེམས་མྱོང་སྐོར་གྱི་ལྟ་ཚུལ་ལ་སྤྱིར་བཏང་ད་ཚན་རིག་རང་གི་བརྟག་དཔྱད་བརྒྱུད་ནས་ཡང་སེམས་མྱོང་དང་དེ་འདྲ་གི་ད་འདོད་ཚུལ་དང་དེ་འདྲ་མང་པོ་ཅིག་འདུག་དཔེར་ན་ཚན་རིག་པ་ཚོ་ཁོ་རང་ཚོས་ད་དངོས་བཤེར་བརྟག་དཔྱད་བརྒྱུད་ནས་སེམས་མྱོང་དང་དེ་ཚོའི་སྐོར་ལ་ཡང་འདོད་ཚུལ་དང་དེ་བཞག་ཚུལ་དེ་འདྲ་མ་འདྲ་མང་པོ་ཅིག་འདུག་འོ་དེ་རིང་ངས་ཞུ་བ་དེ་ག་རེ་ཡིན་ལབ་ན་སྤྱིར་བཏང་ལྟ་གྲུབ་གཞི་ལ་བཞག་པའི་ད་སྔོན་མ་གི་ད་ཚན་རིག་གི་དངོས་བཤེར་བརྟག་དཔྱད་འགོ་མ་བཙུགས་སྔོན་ལ། ད་ལྟ་ལྟ་གྲུབ་དང་དེ་འདྲ་གཞི་ལ་བཞག་ནས་ད་ལྟ་སེམས་མྱོང་དང་ང་ཚོ་དྲན་པ་དེ་ཚོ་རྟེན་ག་རེ་ལ་བཞག་མིན། སྤྱིར་བཏང་ང་ཚོ་བསམ་བློ་དང་ད་ནི་སེམས་དེ་ཚོ་གི་རྟེན་གཞི་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་མེད་ཡོད། འོ་དེ་ཚོའི་སྐོར་ལ་ད་ངོ་སྤྲོད་བསྡུས་བསྡུས་ཅིག་དགོས་དྲན་སོང་ར། འོ་སྤྱིར་བཏང་ད་ལྟ་སེམས་མྱོང་དང་དེ་ཚོ་གི་ད་དྲན་པ་ལབ་ཡ་ནི་འོ་དང་དེ་ཚོ་གི་ད་རྟེན་གཞི་ཟེར་ཡ་དེ་ལ་གནའ་སྔ་མ་སྔ་མ་གི་ད་ལྟ་གྲུབ་པ་དཔེ་མང་པོ་ཡོད་ར། དེ་ཚོའི་ཁྲོད་ནས་ད་ཁོ་ཚོ་ལ་འདོད་ཚུལ་ཡང་མང་པོ་ཅིག་འདུག་དེའི་ནང་ནས་ད་ལྟ་སྐད་གྲགས་ཆེ་ཤོས་དེ་སྔ་མ་གི་ད་གྷི་རི་སི་གི་ལུང་པ་གི་ད་ང་ཚོ་ཡོངས་གྲགས་ལ་ད་གྷི་རི་སི་གི་ལྟ་གྲུབ་མ་ད་ཆེན་པོ་གསུམ་བརྩི་གི་འདུག་སྐད་གྲགས་ཆེན་པོ་གསུམ་བརྩི་གི་འདུག་དེ་ལ་ང་ཚོ་ད་ལྟ་སོ་ཀ་རེ་ཊི་ལབ་ཡ་ནི་འོ་ད་དེ་ནས་སོ་ཀ་རེ་ཊི་གི་སློབ་མ་ད་ལྟ་ང་ཚོ་གི་ད་ལྟ་ཕ་ལེ་ཊོ་ར། དེ་ནས་ཕ་ལེ་ཊོ་གི་སློབ་མ་དེ་ཨ་རི་སི་ཊོ་ཊལ་ར། འོ་དེ་ཚོ་གསུམ་དེ་གནའ་སྔ་མ་གི་ད་གྷི་རི་སི་གི་ལྟ་གྲུབ་མ་སྐད་གྲགས་ཆེན་པོ་གསུམ་བརྩི་གི་འདུག་འོ་དེའི་ནང་ནས་དཔེ་ཆ་བཞག་ན་ད་ལྟ་སོ་ཀ་རེ་ཊི་འདྲ་བོ་ཡིན་པ་ཡིན་ན་ད་ཁོ་རང་གི་སེམས་མྱོང་དང་བསམ་བློ་གི་རྟེན་དེ་ག་རེ་ལ་བཞག་ཡོད་མེད་དེ་ཧ་གོ་མ་སོང་ར། ད་ལྟ་ངས་འདི་ལ་ཞུ་ཡ་དེ་ད་ལྟ་སོ་ཀ་རེ་ཊི་གི་སློབ་མ་ད་ལྟ་གི་ཕ་ལེ་ཊོ་ཡོད། ཕ་ལེ་ཊོ་འདྲ་བོ་ཡིན་པ་ཡིན་ན་ཁོ་གི་ད་ལྟ་བསམ་བློ་དང་དེ་གི་རྟེན་གཞི་དེ་ཁོ་རང་བཞག་བཞག་འདུག་ད་ཕ་ལེ་ཊོ་འདྲ་བོ་ཡིན་ན་ད་ལྟ་སྤྱི་ལོའི་སྔོན་གྱི་ལོ་427ལ་སྐྱེས་ནས་ད་ནི་347ལོ་ལ་ད་དགོངས་པ་རྫོགས་འདུག་འོ་དེ་འདྲ་གི་ད་སྐབས་དེ་དུས་ཀྱི་གྷི་རི་སི་ལུང་པ་ནང་ནས་ཧ་ཅང་གི་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་ཅིག་ར། ཁོང་འདྲ་བོ་ཡིན་པ་ཡིན་ན་ང་ཚོ་ད་ནི་ཨའི་ཌི་ཡ་ལབ་ཡ་གི་དེ་འདྲ་འཆར་སྣང་འོ་དེ་འདྲ་གི་ཡང་ཅིག་ལྟ་བ་མ་སོང་ན་གསར་བ་དེ་འདྲ་བཏོད་ཡོད་ར། ད་རྡོག་རྡོག་དེ་ད་ལྟ་སྐབས་སུ་བབས་པ་དེ་གྷི་རི་སི་གི་ད་ལྟ་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་ཕ་ལེ་ཊོ་གི་ག་རེ་ལབ་འདུག་ལབ་ན། གནའ་བོའི་གྷི་རི་སིའི་ལྟ་གྲུབ་སྨྲ་བ་གྲགས་ཅན་ཕ་ལེ་ཊོ་ཡིས་ཀླད་པ་ནི་སེམས་ཀྱི་བརྒྱུད་རིམ་གྱི་གཞི་རྟེན་ལྟ་བུར་འདོད། ད་ཕ་ལེ་ཊོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་བསམ་བློ་དང་སེམས་ཀྱི་རྟེན་གཞི་དེ་ཀླད་པ་རེད་ལབ་བཞག་འདུག་ད་བྱེད་དུས་ཙམ་པ་ལ་ཕལ་ཆེར་གྱི་ང་ཚོ་གི་བསམ་བློ་གི་རྟེན་གཞི་ལ་ཀླད་པ་བཞག་མཁན་ཐེངས་དང་པོ་དེ་ཕལ་ཆེར་ད་ཕ་ལེ་ཊོ་འདྲ་བོ་ཆགས་ཀྱི་ཡོད་ས་རེད། དེ་ལྟར་འདིའི་སྔོན་ལ་སྤྱིར་བཏང་ང་ཚོ་གི་ཀླད་པ་དང་དེ་འདྲ་གི་པར་རིས་དེ་ཚོ་ཨི་ཇིབ་ཀྱི་ཁོ་ཚོའི་གནའ་བོ་གི་སྨན་གཞུང་དེ་འདྲ་ནང་ལ་སྤྱིར་བཏང་གི་ད་ཀླད་པ་གི་པར་རིས་དང་དེ་འདྲ་མཐོང་གི་འདུག་གནའ་སྔ་མ་སྔ་མ་ཨི་ཇིབ་ལུང་པ་ལ་ཁོ་ཚོས་ཀླད་པ་གཤག་བཅོས་བཏང་ཡ་དང་དེ་འདྲ་གི་ལུགས་སྲོལ་ད་དར་ཡོད་ས་རེད། ཡིན་ནའང་ཨི་ཇིབ་ལུང་པ་ལ་ཁོ་ཚོས་གི་ཀླད་པ་ཟེར་དེ་ཁོ་ཚོས་རྩ་ཆེན་པོ་བརྩི་གི་མི་འདུག་མི་གྲོངས་དུས་ཙམ་པ་ལ་ཁོ་རང་ཚོས་ད་ནི་མི་གི་ད་ནི་འབུར་སྐམ་ལབ་ཡ་དེ་འདྲ་བཟོ་གི་འདུག་མི་འབུར་སྐམ་བཟོ་དུས་ཙམ་པ་ལ་ཁོ་ཚོ་གིས་ད་ཀླད་པ་དེ་ཕྱི་ལོགས་ལ་བཏོན་བཞག་ཡོད་རེད། ཀླད་པ་དེ་ཕྱི་ལོགས་ལ་བཏོན་ནས་ཁོ་ཚོ་གད་སྙིགས་ནང་ལ་ཕར་གཡུག་བཞག་གི་རེད། ད་གནའ་བོ་གི་ཨི་ཇིབ་འདྲ་བོ་ཡིན་པ་ཡིན་ན་ཁོ་ཚོ་གི་སྙིང་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་ད་མི་གྲོངས་ནས་ཁོ་ཚོ་འབུར་སྐམ་བཟོ་དུས་ཙམ་པ་ལ་མི་གི་སྙིང་དེ་ཁོ་ཚོ་ཕྱི་ལོགས་ལ་བཏོན་ད་ནི་དེ་དཔེ་རྩ་ཆེན་པོ་ཞེ་པོ་ཉར། འོ་དེ་དཔེ་ཉར་ཚགས་མ་སོང་ཡག་པོ་ཞེ་པོ་བྱེད་ཀྱི་རེད། ད་དེ་གི་ག་རེ་མཚོན་གི་འདུག་ལབ་ན་གནའ་བོ་གི་ཨི་ཇིབ་པ་ཁོ་ཚོ་ཡིན་པ་ཡིན་ན་ང་ཚོ་གི་ཅིག་བསམ་བློ་དང་སེམས་ཀྱི་རྟེན་གཞི་དེ་ཚོ་སྙིང་གི་སྒང་ལ་བཞག་གི་ཡོད་དེ་ཕལ་ཆེར་ཡིན་ས་རེད་ར། འོ་ད་ལྟ་དེ་གཅིག་གྱིས་ར། འོ་དེ་ནས་དེ་རྗེས་ལ་ང་ཚོ་གི་ད་ལྟ་སྒང་ནས་ད་ཕ་ལེ་ཊོ་གི་སློབ་མ་ར། ཕ་ལེ་ཊོ་གི་སློབ་མ་དེ་ལ་ད་ཨ་རི་སི་ཊོ་ཊལ་ལབ་དེ་ར། ཨ་རི་སི་ཊོ་ཊལ་ལབ་དུས་ཙམ་པ་ལ་ཡང་གནའ་བོ་གི་ད་གྷི་རི་སི་ལུང་པ་ནང་ད་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་དེ་ནས་ཤུགས་རྐྱེན་ཧ་ཅང་ཆེན་པོ་ར། འོ་གནའ་བོའི་གྷི་རི་སིའི་ལྟ་གྲུབ་སྨྲ་བ་གྲགས་ཅན་ཨ་རི་སི་ཊོ་ཊལ་གྱིས་སེམས་ནི་སྙིང་དང་འབྲེལ་ལ། དེ་ནི་མྱོང་ཚོར་དང་བསམ་བློ་མཐའ་དག་གི་འབྱུང་རྩར་འདོད། འོ་ད་ལྟ་ཨ་རི་སི་ཊོ་ཊལ་འདྲ་བོ་ཡིན་པ་ཡིན་ན་གོང་གི་ད་ལྟ་ཕ་ལེ་ཊོ་དང་ད་མ་འདྲ་ཆགས་སོང་ང་། ཕ་ལ་ཊོན་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་བསམ་བློ་དང་དེ་གི་རྟེན་གཞི་དེ་ཀླད་པ་རེད་ལབ་སོང་བ། ད་ནི་འདི་གི་ཨ་རི་སི་ཊོ་ཊལ་འདྲ་བོ་ཡིན་པ་ཡིན་ན། ཨོ་ད་ནི་ང་ཚོ་གི་བསམ་བློ་ག་རེ་རེད་འདི་ལབ་འདུག་སེམས་ནི་སྙིང་དང་འབྲེལ་བསྡད་ཡོད་རེད་ཟེར། ང་སེམས་ལབ་དེ་བསམ་བློ་ལབ་ཟེར་དེ་སྙིང་གི་སྒང་ལ་འབྲེལ་བསྡད་ཡོད་རེད། ད་སྙིང་ལབ་དེ་ང་ཚོ་གི་མྱོང་ཚོར་དང་བསམ་བློ་མཐའ་དག་གི་འབྱུང་རྩ་རེད། ཨོ་དེ་བྱེད་དུས་ཙམ་པ་ལ་ད་ལྟ་གོང་གི་ཕ་ལ་ཊོ་གི་འདོད་ཚུལ་དང་མ་འདྲ་ཆགས་སོང་ཨ། ད་མ་འདི་ལ་ད་གནའ་བོ་གི་གྷི་རི་སི་ད་ལྟ་མ་བ་གྲགས་ཆེན་གཉིས་རེད། ད་ཁོ་གཉིས་ཀ་མ་མཐུན་པ་ཆགས་སོང་ཨ། ད་ཕ་ལ་ཊོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་བསམ་བློ་གི་རྟེན་གཞི་དེ་ཀླད་པ་རེད་ལབ་སོང་ཨ། ད་ཨ་རི་སི་ཊོ་ཊལ་འདྲ་བོ་ཡིན་པ་ཡིན་ན་བསམ་བློ་དང་མྱོང་བ་དེ་ཚོ་གི་རྟེན་དེ་ད་སྙིང་གི་སྒང་ལ་བཞག་གི་འདུག་ཨ། དེ་ནས་ད་ལྟ་ཡང་ཨ་རི་སི་ཊོ་ཊལ་གྱིས་འདི་འདྲ་ཅིག་ལབ་བཞག་འདུག་ད་དུང་ཁོང་གིས་དམྱལ་ཁམས་ནི་ལུས་པོའི་སྟེང་གི་ཆེས་གལ་ཆེ་བའི་དབང་རྟེན་དུ་མཐོང་ནས། དམྱལ་ནི་འགུལ་སྐྱོད་ཀྱི་ཆེས་ཐོག་མ་དང་འཇིག་ལྟ་གི་ཆེས་རྗེས་མ་ཡིན། འོ་ད་འདི་ཁོང་གི་ལུང་ཅིག་རེད། འདི་ལ་ངས་ད་ལྟ་འདི་རྟགས་ནང་ལ་བཞག་བཞག་འདུག་འོ་ད་ལྟ་ཨ་རི་སི་ཊོ་ཊལ་འདྲ་བོ་ཡིན་པ་ཡིན་ན་དམྱལ་འདི་དཔེ་ལུས་པོའི་ནང་ནས་ཧ་ཅང་གལ་ཆེན་པོ་རེད། དེ་དམྱལ་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ནི་དམྱལ་ནི་འགུལ་སྐྱོད་ཀྱི་ཆེས་ཐོག་མ་དང་འཇིག་ལྟ་གི་ཆེས་རྗེས་མ་ཡིན་ལབ་ར། ང་ཚོ་དང་པོ་ཨ་མའི་ཁོག་ནས་མངལ་ལ་ད་ཆགས་དུས་ཙམ་པ་ལ་དང་པོ་དང་པོ་འདི་དམྱལ་འདི་གྲུབ་དགོས་ས་ར། དམྱལ་གྲུབ་དུས་ཙམ་པ་ལ་དམྱལ་འདི་དང་པོ་དང་པོ་འགུལ་སྐྱོད་བྱ་དགོས་རེད། ཡོང་གི་བྱེད་དགོས་རེད། དེ་བྱེད་དུས་ཙམ་པ་ལ་དམྱལ་ནི་འགུལ་སྐྱོད་ཀྱི་ཆེས་ཐོག་མ་དང་། དེ་ཐ་མ་ཐ་མ་ང་ཚོ་མི་གྲོངས་དུས་ཙམ་པ་ལ་དམྱལ་གྱི་ད་བྱེད་ལས་དེ་ཐ་མ་ཐ་མ་འགག་གི་ཡོད་རེད་ཟེར་དགོས་ས་ར། དེའི་རྒྱུ་མཚན་གྱིས་ད་ནི་འཇིག་ལྟ་གི་ཆེས་རྗེས་མ་ཡིན་ཟེར་ར། ད་རྡོག་རྡོག་དེ་ཨ་རི་སི་ཊོ་ཊལ་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་བསམ་བློ་དང་མྱོང་བ་གི་རྟེན་དེ་ལ་སྙིང་བཞག་བཞག་འདུག་ཨ། ད་ནི་དེ་རྗེས་ལ་ད་ན་ཡང་ད་ན་འདི་གི་གྷི་རི་སི་གི་གནའ་བོ་གི་ཡང་སྨན་པ་སྐད་གྲགས་ཆེན་པོ་བརྗོད་དེ་ད་འདི་ལ་ང་ཚོས་གྷི་ལིན་ལབ་གི་གྷི་ལིན་ལབ་དེ་ཨེམ་ཆི་ཅིག་ར། གྷི་རི་སིའི་སྨན་པ་གྷི་ལིན་ནི་ཕ་ལ་ཊོ་ཡི་རྗེས་སུ་འབྲངས་ཏེ་སེམས་ཅན་གྱི་བདག་གམ་རྣམ་ཤེས་ཀྱི་རྟེན་གཞི་ནི་ཀླད་པ་ཡིན་པར་འདོད། འོ་ད་ནི་གྷི་ལིན་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ཁོ་ཨེམ་ཆི་མཁས་པ་རེད། ད་ནི་ཁོ་གཤག་བཅོས་རིག་པ་དེ་འདྲ་ལ་མཁས་པ་རེད་འདུག་ཁོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་མི་གི་ཅིག་ནང་གི་ད་ནང་ཁྲོལ་ལབ་དགོས་ར། མི་གི་ནང་གི་ད་དབང་པོ་དང་དེ་ཚོ་གི་ཅིག་དཔེ་རིས་མ་སོང་དེ་ཚོ་དང་པོ་བཟོ་མཁན་ཁོ་རེད་འདུག་ཁོ་གཤག་བཅོས་ད་ནི་ཁོ་གཤག་བཅོས་དང་དེ་འདྲ་ལ་མཁས་པ་འདུག་ཁོ་འདྲ་བོ་ཡིན་ན་ང་ཚོ་ཀླད་པ་དང་ཕར་དེ་གཤག་བཅོས་དེ་འདྲ་བྱེད་འོས་ས་རེད། གང་ལྟར་ཡང་ད་འདི་གི་གྷི་ལིན་ལབ་དེ་གི་ང་ཚོ་གི་སེམས་ཅན་དང་ད་བདག་གམ་རྣམ་ཤེས་ཀྱི་རྟེན་བསམ་བློ་གི་རྟེན་དེ་ཀླད་པ་རེད་ཟེར་འདུག་ཁོ་གཙོ་བོ་ད་ལྟ་ཕ་ལ་ཊོ་གི་རྗེས་སུ་འབྲང་བ་རེད། ད་ལྟ་འདི་ཕ་ལ་ཊོ་གི་རྗེས་སུ་འབྲང་བ་རེད་ལབ་དགོས་རྒྱུ་མཚན་དེ་ད་ལྟ་འདི་སྒང་ནས་གནའ་བོ་གི་གྷི་རི་སི་ད་གྲགས་མ་སྐད་གྲགས་ཆེན་པོ་གཉིས་ཆགས་སོང་ང་། གཅིག་དེ་ད་ལྟ་ཕ་ལ་ཊོ་ར། ཕ་ལ་ཊོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་མྱོང་བ་དང་བསམ་བློའི་རྟེན་དེ་ཀླད་པ་རེད་ལབ་སོང་ང་། དེ་རྗེས་ལ་ཨ་རི་སི་ཊོ་ཊལ་ར། ཨ་རི་སི་ཊོ་ཊལ་འདྲ་བོ་ཡིན་པ་ཡིན་ན་མྱོང་བ་དང་ང་ཚོ་གི་བསམ་བློ་གི་རྟེན་གཞི་དེ་ད་ལྟ་སྙིང་རེད་ལབ་སོང་ང་། དེ་གཉིས་མ་འདྲ་གཉིས་ཆགས་ཡོད་ར། དེ་གཉིས་ཀྱི་ནང་ནས་ད་ལྟ་གྷི་ལིན་སྨན་པ་གྷི་ལིན་ལབ་དེ་ད་ལྟ་ཕ་ལ་ཊོ་གི་རྗེས་སུ་འབྲངས་ནས་སེམས་ཅན་དང་བདག་གམ་རྣམ་ཤེས་ཀྱི་རྟེན་གཞི་དེ་ཀླད་པ་རེད་ཟེར། འོ་དེ་འདྲ་ཅིག་ཆགས་སོང་ང་། འོ་དེ་ཟེར་བ་མ་འདྲ་ཆགས་སོང་ང་། འོ་དེ་ནས་དེ་རྗེས་ལ་ག་རེ་རེད་ལབ་ན། དེ་རྗེས་ལ་འདི་རེད་ད། འདི་ལ་ང་ཚོས་ཧྥ་རན་སི་གི་ལྟ་གྲུབ་སྨྲ་བ་ཅིག་ར། འདི་ལ་ང་ཚོས་རེ་ནེ་ཌེ་ཀར་ཊི་ལབ་གི་ཡོད། འོ་རེ་ནེ་ཌེ་ཀར་འདྲ་བོ་ཡིན་པ་ཡིན་ན། འདི་ལབ་བཞག་འདུག་ཧྥ་རན་སིའི་ལྟ་གྲུབ་སྨྲ་བ་ཌེ་ཀར་ཊི་ཡིས་ལུས་སེམས་གཉིས་ངོ་བོ་ཐ་དད་དང་སེམས་ཀྱི་རྟེན་གཞི་ནི་ཀླད་པའི་ཆ་ཤས་ཐང་འབྲི་མེན་པོ་ཡིན་པར་འདོད། ད་ཁོ་ཡིན་པ་ཡིན་ན་ད་ཀླད་པ་ཡིན་པ་གང་ཞིག་ལ་གསལ་ཁ་མ་སོང་ན་ཆེན་པོ་ཞིག་བཟོས་བཞག་འདུག་འོ་ད་ང་ཚོ་གི་ལུས་སེམས་གཉིས་ངོ་བོ་ཐ་དད་བཞག་ལུས་དང་སེམས། སེམས་གཉིས་ངོ་བོ་ཐ་དད་ནས་བཞག་དགོས་རེད། དེ་ང་ཚོ་སེམས་ལ་བརྟེན་ས་དེ་སེམས་ཀྱི་རྟེན་གཞི་དེ་ཀླད་པ་ཡིན་རེད་ཟེར། ཀླད་པ་ཡིན་པ་གང་ཞིག་ལ་ཀླད་པའི་ནང་གི་ཆ་ཤས་ཐང་འབྲི་མེན་པོ་ལབ་རྒྱུ་འོ་དེ་ཆགས་བསྡད་རེད། ད་བྱེད་དུས་ཙམ་པ་ལ་ད་ང་ཚོ་གི་མྱོང་བ་དང་བསམ་བློ་གི་རྟེན་འདི་ལ་ད་འདོད་ཚུལ་མ་སོང་ན་ཀླད་པ་ལ་འདོད་མཁན་མང་པོ་ཞིག་ཆགས་སོང་ང་། དཔེར་ན་ད་སྙིང་གི་སྒང་ལ་འདོད་མཁན་དེ་སྒང་ནས་ཨ་རི་སི་ཊོ་ཊལ་ཆགས་ཡོད་ར། དེ་ནས་དཔེར་ན་ཕ་ལ་ཊོ་དང་དེ་ནས་གྷི་ལིན་དང་དེ་ནས་ད་ནི་འདི་གི་རེ་ནེ་ཌེ་ཀར་ཊི་ཁོ་ཚོ་འདྲ་བོ་ཡིན་པ་ཡིན་ན་ད་ཚང་མ་གི་འདི་འདོད་གི་འདུག་འོ་བསམ་བློ་དང་མྱོང་བ་གི་རྟེན་དེ་ཀླད་པ་རེད་ལབ་གི་འདུག་དེ་ནས་ད་ནི་འདི་གི་རེ་ནེ་ཌེ་ཀར་ཊི་འདྲ་བོ་ཡིན་པ་ཡིན་ན་ད་ནི་འདིའི་རྗེས་ལ་ཁོ་རང་གི་འདི་གསལ་ཁ་ནང་བཟོས་བཞག་འདུག་ད་ནི་ཀླད་པའི་ཆ་ཤས་ཐང་འབྲི་མེན་པོ་ཟེར་ཡ་དེ་རེད་ལབ་བཞག་འདུག་འོ་འདིའི་བར་དུ་ད་ནི་གནའ་བོ་གི་གྷི་རི་སི་ལབ་ན་ད་ནུབ་ཕྱོགས་ལྟ་གྲུབ་སྨྲ་བ་ཁོ་ཚོའི་ཁྲོད་ལ་འདོད་ཚུལ་མ་འདྲ་བ་ག་རེ་ཡོད་བ། འོ་དེ་ངོ་སྤྲོད་བསྡུས་བསྡུས་ཅིག་ཡིན་ར། སྤྱིར་བཏང་འདི་ལ་ད་འདོད་ཚུལ་དཔེ་མང་པོ་ཡོད་བ་ར། འདི་ནང་ནས་ངས་ད་འདོད་ཚུལ་གཙོ་བོ་ནང་ཁག་ཅིག་ནི་འདི་ལ་རུབ་རུབ་ཅིག་བཟོས་བཞག་ཡོད་ར། འོ་དེ་འདྲ་ཅིག་ད་ནི་ད་འདི་རྗེས་ལ་ཞུ་དགོས་ག་རེ་ཡོད་ལབ་ན། ད་ང་ཚོ་སྨན་གཞུང་ལ་ག་རེ་གསུངས་འདུག་ར། ང་ཚོ་བོད་ཀྱི་སྨན་གཞུང་ལ་ཡང་དེ་ཀླད་པ་དང་སྙིང་དང་དེ་ཚོའི་སྐོར་ལ་མང་པོ་ཞིག་གསུངས་བཞག་འདུག་དེའི་ནང་ནས་ངས་འདི་ལ་དྲངས་ཡ་དེ་བཤད་རྒྱུད་དུ་སེམས་ཁམས་དབང་རྟེན་ངོས་འཛིན་མཛད་ཚུལ་ཟེར་ར། ད་ང་ཚོ་རྒྱུད་ཀྱི་ནང་ནས་ད་བཤད་རྒྱུད་ནང་ལ་ཡང་དེ་འདྲ་མང་པོ་གསུངས་བཞག་འདུག་བཤད་རྒྱུད་ནང་ལ་ག་རེ་གསུངས་བཞག་འདུག་ལབ་ན། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སོགས་རྩ་ཕྲན་50ས་བསྐོར་རོ་ཟེར་བཞག་འདུག་སྤྱིར་བཏང་ད་ལྟ་ང་ཚོ་བཤད་རྒྱུད་ནང་ལ་སྲིད་པའི་རྩ་བོ་ཆེ་རྣམ་པ་བཞི་ཟེར་ཡ་ཅིག་འདུག་དེའི་ནང་ནས་ད་ལྟ་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སོགས་རྩ་ཕྲན་50ས་བསྐོར་རོ་ལབ་བཞག་འདུག་དཔེར་ན་ང་ཚོ་གི་ད་མིག་སོགས་དབང་པོ་ལྔ་ཡོད་རེད། ད་མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ལ་སོགས་པ་དེ་ད་ཁོ་རང་ཚོའི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འཆར་བར་བྱེད་པ་དེ་འདིའི་རྩ་དེ་ད་ཀླད་པ་ལ་རག་ལས་ཀྱི་རེད། དེ་ལ་རྩ་སྤྱིར་བཏང་རྩ་ཕྲན་24ཡོད་རེད། རྩ་ཕྲན་24པོ་དེ་ལ་ང་ཚོས་ཀླད་པ་ལ་མཆེར་པ་ལབ་ཡག་རྩ་གཅིག་ཡོད་རེད་ཟེར་ར། དེ་ནས་ཕར་གྱེས་ནས་ཡང་དེ་ལ་ཡང་རྩ་གི་རྩ་ཕྲན་མ་སོང་ན་ཡང་500ནི་འོ་དེ་འདྲ་བསྐོར་བསྡད་ཡོད་རེད། འོ་དེ་གི་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ་ཀླད་པ་ལ་རྩ་ཕྲན་50ས་བསྐོར་རེད། འོ་དེ་གཅིག་བྱས་ར། ད་ནི་ད་ལྟ་ཡང་བཤད་རྒྱུན་ནང་ལ་འདི་འདྲ་ཅིག་འདུག་ཨ། དྲན་པའི་དབང་པོ་གསལ་བར་བྱེད་པའི་རྩ་སྙིང་ལ་སྲིད་ཀྱི་རྩ་ཕྲན་50ས་བསྐོར། དེ་ང་བདག་དང་རྣམ་ཤེས་ལ་སོགས་དྲན་པ་ལ་སོགས་དེ་གི་རྟེན་གཞི་དེ་ཡང་ད་ལྟ་འདི་སྙིང་རེད་ལབ་འདུག་ཨ། དེ་སྙིང་གི་སྒང་ལ་ཡོད་རེད། ད་ནང་སྙིང་གི་སྒང་ལ་ང་ཚོ་ཡིད་བཟང་མ་ལ་རྩ་ཅིག་ཡོད་རེད། སྙིང་གི་སྒང་ཡིད་བཟང་མ་ལ་རྩ་དེ་ལ་ཡང་རྩ་དེ་ན་གཞན་པ་མང་པོ་བསྐོར་བསྡད་ཡོད་རེད། དཔེ་ཆ་བཞག་ན་ཡིད་བཟང་མ་ལ་དེ་གི་མདུན་ཕྱོགས་ལ་ང་ཚོ་གི་ད་ལྟ་སྒོ་ལྔའི་རྣམ་ཤེས་འགྲོ་ས་གི་རྩ་མདོག་དམར་པོ་ཅིག་ཡོད་རེད། དེ་ནས་ད་གི་ཡིད་བཟང་མ་ལ་དེ་གི་གཡས་ཕྱོགས་ལ་ང་ཚོ་གི་ཀུན་གཞིའི་རྣམ་ཤེས་འགྲོ་ས་གི་རྩ་མདོག་འོ་ད་ལྟ་འདི་གི་སེར་པོ་ཅིག་ཡོད་རེད། དེ་ནས་ད་ལྟ་ང་ཚོ་གི་ཡིད་བཟང་མ་ལ་དེ་གི་གཡོན་ཕྱོགས་ལ་ད་ཡིད་ཀྱི་རྣམ་ཤེས་རྒྱུ་ས་གི་རྩ་མདོག་སྔོན་པོ་ཅིག་ཡོད་རེད། འོ་ད་ནི་ང་ཚོ་གི་ཉོན་ཡིད་འགྲོ་ས་གི་ད་ལྟ་ཡང་ལམ་ཁ་མ་སོང་དེ་ལ་ད་ལྟ་རྩ་ག་ལབ་ན་མདོག་ལྗང་ཁུ་ཅིག་རྒྱབ་ལོགས་ལ་ཡོད་རེད། འོ་དེ་འདྲ་བཤད་བཞག་འདུག་ད་ལྟ་ང་ཚོ་སྨན་གཞུང་ནི་གང་ལྟར་རྡོག་རྡོག་དེ་ད་སྨན་གཞུང་ནི་ང་ཚོ་གི་ཀླད་པ་དང་སེམས་པ་གཉིས་ཀ་བཤད་བཞག་འདུག་ང་ཚོ་གི་དཔེར་ན་ད་དབང་པོ་ཚོ་ཡུལ་ལ་འཆར་བར་བྱེད་པ་དེ་ཀླད་པའི་བྱེད་ལས་རེད། ད་ག་ནང་བཞིན་ང་ཚོ་དྲན་པ་ལ་སོགས་པ་དེ་གི་བྱེད་ལས་ཡོད་ས་དེ་ད་ལྟ་སྙིང་གི་སྒང་ལ་ཡོད་རེད། ད་རྡོག་རྡོག་དེ་ཀླད་པ་དང་སྙིང་གཉིས་ཀ་གི་བྱེད་ལས་དེ་ད་སྨན་གཞུང་ནི་ངོས་འཛིན་བྱས་བཞག་འདུག་འོ་དེ་གཅིག་བྱས་ར། འོ་དེ་ནས་ད་ལྟ་མུ་མཐུད་ནས་ཡང་ང་ཚོ་གི་ད་གང་གི་དེ་ང་ཚོ་ད་བརྗོད་གཞིའི་ནང་གི་བཤད་རྒྱུད་ཀྱི་ནང་དེ་ཆགས་འདུག་ར། དེ་མ་ཡིན་པ་ཡང་བོད་ཀྱི་ད་ལྟ་ཡང་སྨན་ག་ལ་གོ་སྨན་པ་མཁས་པ་དེ་འདྲ་ཡང་ལུང་དེ་འདྲ་འདུག་ར། དེ་ལ་ད་ལྟ་བྲག་དབོན་བསོད་ནམས་བཀྲ་ཤིས་ལབ་ཅིག་འདུག་བྲག་དབོན་བསོད་ནམས་བཀྲ་ཤིས་ལབ་དེ་ཧ་ཅང་གི་ད་ལྟ་ཨེམ་ཆི་མཁས་པ་ཅིག་རེད་འདུག་ང་ཚོ་གི་ད་ལྟ་སྨན་གྱི་ལོ་རྒྱུས་ནང་ནས་ད་ལྟ་ང་ཚོ་དེ་ལ་འདི་ལབ་རྒྱུ་ཤིང་གཟེར་གཉིས་ལབ་རྒྱུ། འོ་ད་ལྟ་ཤིང་བ་རྣམ་རྒྱལ་གྲགས་བཟང་དང་དེ་ནས་ད་ལྟ་ཟུར་མཁར་མཉམ་ཉིད་རྡོ་རྗེ། འོ་དེ་གི་ད་ནི་ཟུར་མཁར་མཉམ་ཉིད་རྡོ་རྗེ་གི་སློབ་མ་རེད་ལབ་གི་འདུག་ད་ནི་འདི་གི་བྲག་དབོན་བསོད་ནམས་བཀྲ་ཤིས་ལབ་དེ། འོ་ཁོ་འདྲ་བས་ན་ག་རེ་བཤད་བཞག་འདུག་ལབ་ན། ཀླད་པའི་རྒྱུ་ཞབས་སྨད་དང་ཤུགས་ཆུང་ཡན། སྒལ་རུས་སྦུབས་སུ་གནས་པའི་རྒྱུངས་པ་དེ། ཀླད་པ་དང་འབྲེལ་སོག་ནས་རྩ་ཕྱེད་འབྱིན། ནང་དུ་མདོག་དཀར་སྲོག་རྩ་དཀར་པོ་ཞེས། དེ་ལས་གྱེས་པའི་རྩ་དཀར་ཕྲ་མོ་ཡིས། སྟོད་སྨད་ཕྱི་ནང་ཀུན་ཏུ་ཁྱབ་པར་གནས། དབང་པོ་ཡུལ་ལ་འཆར་བར་བྱེད་པ་དང་། ཡུལ་ལྔའི་རྣམ་ཤེས་བདག་ཏུ་འཛིན་པར་བྱེད། ད་གོང་གི་རྩ་ཁོ་རང་གི་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ་ཀླད་པ་ལ་རྩ་ཕྲན་50ས་བསྐོར་ཟེར་དེ་དཔེ་ཁ་གསལ་བོ་ཞེ་པོ་བཟོས་སོང་ང་། འོ་ད་ནི་ང་ཚོ་གི་ནི་རྒྱུངས་པའི་ནང་ལ་ཡང་རྩ་དེ་འདྲ་ཡོད་རེད། ནམ་རྒྱུན་ང་ཚོ་གི་ད་ཚན་རིག་སྒང་ནས་ཞུས་ན་ང་ཚོ་ཀླད་པ་ལ་གཙོ་བོ་ཆ་ཤས་སྡེ་ཚན་གཉིས་བཤད་ར། ཀླད་པ་དང་རྒྱུངས་པ་ལབ་གི་ཡོད། འོ་འདི་ལ་དཔེ་གསལ་བོ་བཤད་བཞག་འདུག་ཀླད་པའི་རྒྱུ་ཞབས་སྨད་དང་ཤུགས་ཆུང་ཡན། ད་ཀླད་པ་ཁོ་རང་གི་ད་ནི་རྒྱུ་ཞབས་སྨད་དང་ད་ནི་འོག་གི་ད་ནི་ང་ཚོ་སྒལ་ཚིགས་ཀྱི་ཤུགས་ཆུང་འོག་མ་འོག་མ་འདི་གི་ཡན་གི་ད་ནི་སྒལ་རུས་ཀྱི་ནང་ལ་ང་ཚོ་ད་རྒྱུངས་པ་ལབ་དེ་ནི་འདུག་ར། ང་ཚོ་ད་ག་རང་ཚན་རིག་གི་གཅིག་པ་ཅིག་བཤད་ཀྱི་ཡོད་ར། སྒལ་རུས་སྦུབས་སུ་གནས་པའི་ད་ནི་རྒྱུངས་པ་དེ། རྒྱུངས་པ་ལབ་དེ་ག་བ་འབྲེལ་འདུག་ཀླད་པ་དང་འབྲེལ་འདུག་ལབ་དོ། ཀླད་པ་དང་འབྲེལ་སོག་ནས་རྩ་ཕྱེད་འབྱིན། ནང་དུ་མདོག་དཀར་སྲོག་རྩ་དཀར་པོ་ཞེས། ད་དེ་གི་རྒྱུངས་པ་ནང་རྒྱུངས་པ་དང་མདོག་དཀར་པོ་ཡོད་རེད། དེ་རྒྱུ་མཚན་དེ་ལ་ང་སྲོག་རྩ་དཀར་པོ་ལབ་གི་རེད། འོ་དེ་རིགས་ད་ལྟ་དེ་ལས་གྱེས་པའི་རྩ་དེ་ནི་ཧ་ཅང་མང་པོ་ཡོད། དེ་གི་རྩ་དེ་གི་ལུས་ཀྱི་སྟོད་སྨད་ཚང་མ་ལ་ཁྱབ་བསྡད་ཡོད་རེད་ལབ་བཞག་འདུག་འོ་དེ་གི་རྩ་དེ་ཚོ་བྱེད་ལས་ག་རེ་རེད་ལབ་ཙམ་པ་ལ། དབང་པོ་ཡུལ་ལ་འཆར་བར་བྱེད་པ་དང་། ཡུལ་ལྔའི་རྣམ་ཤེས་བདག་ཏུ་འཛིན་པར་བྱེད། ད་ལྟ་གོང་ནས་ཞུས་པ་ནང་བཞིན་ད་ལྟ་ང་ཚོ་གི་གཟུགས་སྒྲ་དྲི་རོ་ལ་སོགས་ཡུལ་ལྔ་བོ་དེ་མིག་སོགས་ད་ལྟ་དབང་པོ་ལྔ་ལ་ད་འཆར་བར་བྱེད་པ་དེ་ལྟ་བུའི་བྱེད་ལས་ཡོད་རེད་ལབ་བཞག་འདུག་འོ་དེ་ཡང་ཧ་ཅང་གི་གསལ་བོ་རེད་འདུག་ད་རྡོག་རྡོག་དེ་སྨན་གཞུང་ནས་ང་ཚོ་གི་ཀླད་པ་དང་རྒྱུངས་པ་དང་དེ་ཚོ་ཚང་མ་བཤད་བཞག་འདུག་འོ་དེ་གཅིག་གཅིག་དེ་ནས་དེའི་རྗེས་ལ་ད་ལྟ་སྟག་ཚང་ལོ་ཙཱ་བས་བཤད་བཞག་འདུག་སྟག་ཚང་ལོ་ཙཱ་བས་སྤྱིར་བཏང་གོང་གི་དེ་འདྲ་བོ་འདྲ་བོ་རེད། ནའང་འདི་ཡང་ཏོག་གསལ་བོ་འདུག་ར། ཡུལ་ལྔ་ཚོགས་དྲུག་གསལ་བའི་རྟེན། སྲོག་རྩ་དཀར་པོའི་རྩ་བ་ལྟར། མི་ཡི་ལུས་སྟོད་ལས་རྒྱུ་ཆར། གནས་པའི་ཀླད་པ་ཞེས་སུ་བཤད། འདི་ལ་ད་བྱེད་ལས་དང་དེ་ནས་སྒྲ་བཤད་ནའང་གཉིས་བཤད་བཞག་འདུག་དཔེར་ན་ད་ལྟ་འདི་གི་ད་ལྟ་ང་ཚོ་གི་ཀླད་པ་གི་བྱེད་ལས་ནའོ་དེ་ཡུལ་ལྔ་ཚོགས་དྲུག་གསལ་བའི་རྟེན། སྲོག་རྩ་དཀར་པོའི་རྩ་བ་ལྟར། མི་ཡི་ལུས་སྟོད་ལས་རྒྱུ་ཆར། གནས་པའི་ཀླད་པ་ཞེས་སུ་བཤད། ད་ལྟ་ཀླད་པ་ལབ་དགོས་རྒྱུ་མཚན་དེ་མི་ཡི་ལུས་པོ་གི་ལས་ལ་གནས་པའི་རྒྱུ་མཚན་གྱིས་ཀླད་པ་ལབ་གི་རེད་ཟེར། ཀླད་པ་གི་སྒྲ་བཤད་ནའོ་ཅིག་རེད་འདུག་འོ་དེ་གཅིག་གཅིག་ད་ནི་ད་ལྟ་དེ་གི་སྙིང་གི་སྒྲ་བཤད་དེ་ཡང་ད་ལྟ་སྟག་ཚང་ལོ་ཙཱ་བས་འདི་འདྲ་ཞིག་བཞག་བཞག་འདུག་བདག་འཛིན་དྲན་པ་གསལ་བའི་རྟེན། སྲོག་རྩ་ནག་པོའི་སྟོད་རྒྱུ་ཆར། བི་དའི་འབྲས་བུའི་གཉེན་པོ་ལྟར། གནས་པའི་སྙིང་ཞེས་བཤད་པ་ཡིན་ཟེར། ད་སྙིང་ཟེར་ཁོ་རང་གི་བཟོ་ལྟ་དེ་ང་ཚོ་བི་ད་ལབ་དུས་ཙམ་པ་ལ་ང་ཚོ་ད་ན་རི་ཡ་གི་རྡོག་རྡོག་སྦྱོར་བ་འདི་བཟོ་ནོ་ཕར་གྱེན་ས་རེད། བི་དའི་འབྲས་བུའི་གཉེན་པོ་ལྟར། གནས་པའི་སྙིང་ཞེས་བཤད་པ་ཡིན། ད་སྙིང་ལབ་དགོས་རྒྱུ་མཚན་དེ་ང་ཚོ་གི་ད་འབྲས་བུ་ད་ནི་འབྲས་བུ་བི་ད་ལ་གི་འབྲས་བུ་བཟོ་ལྟ་འདྲ་བོ་ཡོད་རེད། འདི་རྒྱུ་མཚན་གྱིས་དེ་ལ་སྙིང་ལབ་གི་ཡོད་རེད། འོ་དེ་བཟོ་དོ་ད་རྡོག་རྡོག་དེ་ཀླད་པ་ལབ་ཡ་དང་སྙིང་ལབ་ཡ་དང་ཁོ་ཚོ་གི་སྒྲ་བཤད་ནའོ་ཅིག་རེད་འདུག་ཀླད་པ་ལབ་དགོས་དེ་ལུས་པོ་གི་ལས་ལ་གནས་པའི་རྒྱུ་མཚན་ཀླད་པ་ལབ་གི་རེད། དེ་སྙིང་ལབ་དགོས་དེ་བི་དའི་འབྲས་བུའི་གཉེན་པོ་ལྟར་ཡོད་པའི་རྒྱུ་མཚན་གྱིས་དེ་ལ་སྙིང་ལབ་གི་རེད་ཟེར། འོ་དེ་འདྲ་བཤད་བཞག་འདུག་ར། འདི་ཚོ་ད་ལྟ་ང་ཚོ་གི་སྨན་གཞུང་ནས་བཤད་རྒྱུ་གི་འོ་འདི་ཚོ་ད་སྤྱིར་བཏང་ད་ལྟ་ངས་ཞུ་ཡ་དེ་ག་རེ་རེད་ལབ་དུས་ཙམ་པ་ལ། ད་ལྟ་འདིའི་སྒང་ནས་གནའ་བོ་གི་གྷི་རི་སི་ལྟ་གྲུབ་སྨྲ་བ་དེ་ཚོ་གིས་ད་ལྟ་ང་ཚོ་གི་བསམ་བློ་གི་རྟེན་དེ་ལ་ཀླད་པ་ངོས་འཛིན་བྱེད་མཁན་དང་། དེ་ནས་ འོ་ད་ལྟ་ཉིད་ངོས་འཛིན་བྱེད་མཁན་གཉིས་ཀ་འདུག་ཡིན་ན་ང་ཚོའི་སྨན་གཞུང་ནས་ཡང་གཉིས་ཀ་བཤད་བཞག་འདུག་ཟེར་ར། དཔེར་ན་ང་ཚོ་གིས་ད་ལྟ་གོང་ནས་ཞུས་པ་ནང་བཞིན་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ་ཀླད་པའི་སྒང་ལ་ཡོད་རེད། དེ་ནས་དྲན་པ་ལ་སོགས་པ་དེ་གསལ་བར་བྱེད་པ་དེ་སྙིང་གི་སྒང་ལ་ཡོད་རེད། འོ་དེ་སྙིང་དང་ཀླད་པ་གཉིས་ཀ་བཤད་བཞག་འདུག་འོ་དེ་དེ་སུ་མ་འདྲ་ཅིག་རེད་འདུག་འོ་དེ་ནས་དེ་རྗེས་ལ་ད་དངོས་གནས་ད་ལྟ་བར་དུ་ད་ག་རེ་ལབ་དགོས། ད་འདི་ཚོ་ཚང་མ་ལྟ་གྲུབ་སྒང་ནས་བཤད་རྒྱུ་ར། གནའ་བོ་གི་ཁོ་ཚོས་ད་ལྟ་གྲུབ་དང་ཁོ་ཚོའི་རིགས་ལམ་དང་དེ་འདྲ་གཞི་ལ་བཞག་ནས་བཤད་རྒྱུ་ཆགས་འདུག་ར། དོན་དམ་པར་ད་སེམས་དང་སེམས་མྱོང་གི་རྟེན་གཞི་དེ་གང་ཡིན་ནམ་ཟེར་ད་དེ་འདྲ་ནང་བཞག་བཞག་ཡོད། ད་སྤྱིར་བཏང་གི་སྔོན་མ་ཡིན་ན་ད་ནི་གོང་ནས་ཞུས་པ་ནང་རྩོད་པ་ནང་མང་པོ་ཅིག་བྱས་ར་རེད། ད་སྔོན་མ་ཡིན་ན་ད་གནའ་བོ་གི་ལྟ་གྲུབ་མང་པོ་ཅིག་གིས་ང་ཚོ་གི་མྱོང་བ་དང་བསམ་བློའི་རྟེན་འདི་ད་ག་ལབ་དགོས། སེམས་གནས་ས་ནོ་ལབ་དགོས་ར། རྟེན་ལབ་ན་ད་སེམས་གནས་ས་ནོ་དེ་གཙོ་སྙིང་གི་སྒང་ལ་ཡོད་རེད། འདི་ལབ་དེ་ར། དེ་ཕྱིས་སུ་ད་ལྟ་ང་ཚོ་གི་ཅིག་བསམ་བློ་ལ་སོགས་པ་དེ་བརྟེན་ས་དེ་ཀླད་པ་སྒང་ལ་ཡོད་རེད་ལབ་བཞག་ར། ད་དེང་དུས་ཀྱི་ད་ཚན་རིག་གི་བརྟག་དཔྱད་དེ་ཚོ་ཧ་ཅང་ཡར་རྒྱས་འགྲོ་གི་ཡོད་ར། དཔེར་ན་དེང་དུས་ཆ་ལ་ད་ང་ཚོ་འཕྲུལ་ཆས་དེ་ཚོ་ཧ་ཅང་ཡར་རྒྱས་འགྲོ་ཡོད་ར། དེ་བྱེད་དུས་ཙམ་པ་ལ་ང་ཚོ་ད་སྙིང་གི་སྐོར་ལ་བརྟག་དཔྱད་བྱེད་དུས་ཙམ་པ་ལ་སྙིང་དེ་ང་ཚོ་གི་ད་ཁྲག་ཡར་མར་བཏང་ས་ནོ་མ་གཏོགས་དེ་ལས་ལོགས་སུ་ཅིག་སྙིང་གི་སྒང་ལ་ཅིག་ཡང་ག་ལབ་དགོས་རེད། བྱེད་ལས་ནོ་གསར་པ་ནོ་དེ་ན་དམིགས་བསལ་རག་ཡོད་མ་ར། ད་སྙིང་འདྲ་བོ་ཡིན་ན་ང་ཚོ་གཙོ་ཁྲག་ཚང་མ་ང་ཚོ་སྙིང་བརྒྱུད་ནས་གཏོང་གི་ཡོད་ར། དཔེ་ཆ་བཞག་ན་ང་ཚོ་གི་ཕྱི་ལོགས་ནས་དབུགས་རྔུབ་དགོས་རེད། དེ་དང་མཉམ་ང་ཚོ་རླུང་ལེན་དགོས་ར། འཚོ་རླུང་ཡོད་རྒྱུ་ཁྲག་ཚང་མ་གཟུགས་པོ་ཚང་མ་ཕར་བཀྲམ་དགོས་ར། དེ་བཀྲམ་ས་གི་ལམ་ཁ་མ་སོང་ན་དེ་སྙིང་ཆགས་འདུག་ར། དེ་ནས་སྙིང་བརྒྱུད་ནས་ཡང་གཟུགས་པོ་ཚང་མ་ལ་ཕར་ལུས་ཀྱི་རྩ་ལམ་ཚང་མ་ལ་རྩ་ཕྲན་ཚང་མ་ལ་ད་འཚོ་རླུང་ཡོད་རྒྱུ་ཁྲག་དེ་བཀྲམ་གི་ཡོད་ར། དེ་ནས་ད་ལྟ་གི་ད་འཚོ་རླུང་ཟད་ཚར་རྒྱུ་གི་འཚོ་རླུང་མེད་རྒྱུ་གི་ད་ལྟ་ཀར་བོན་འཚོ་རླུང་བཟུང་བསྡད་ཡོད་རྒྱུ་གི་ཁྲག་ཚང་མ་ཡང་ད་ལྟ་ལུས་པོ་གི་རྩ་ཕྲན་སོགས་བརྒྱུད་ནས་ཡང་ཚུར་སྙིང་ལ་བཏང་། སྙིང་ནས་ཕར་ཕྱི་ལོགས་ལ་གཏོང་གི་ཡོད་ར། དེ་ལྟ་བུའི་བརྒྱུད་ལམ་དེ་སྙིང་ཆགས་འདུག་ར། དེང་དུས་ཀྱི་ད་བརྟག་དཔྱད་བྱེད་དུས་ཙམ་པ་ལ། འོ་དེ་ནས་དེང་དུས་ད་ཀླད་པ་སྒང་ལ་བརྟག་དཔྱད་བྱེད་དུས་ཙམ་པ་ལ་དཔེར་ན་ཀླད་པའི་ཆ་ཤས་སོ་སོ་ལ་བརྟག་དཔྱད་བྱེད་དུས་ཏོག་ཙམ་ཅིག་མ་འདྲ་མ་འདྲ་དེ་འདྲ་ཧ་གོ་གི་ཡོད་ར། དཔེ་ཆ་བཞག་ན་ཀླད་པའི་གི་ཤེལ་ད་ནི་ཆ་ཤས་ཁ་ཤས་ང་གློག་ཀླད་ནང་དེ་འདྲ་ག་ནི་ཁོ་གི་ཤེལ་ལས་བཀག་དུས་ཙམ་པ་ལ་ང་ཚོ་ལ་ཅིག་ཡང་མིག་གིས་མ་མཐོང་བ་དང་སྒྲ་མ་ཐོས་པ་ནོ་དེ་འདྲ་འདྲ་མི་འདྲ་ཡོང་གི་ཡོད་ར། ལྷག་པར་དུ་མིའི་ད་ཀླད་པ་ལ་སྐྱོན་ཤོར་རྒྱུ་དེ་འདྲ་མང་པོ་ཅིག་ཁོ་ཚོས་ཀླད་པ་སྒང་ལ་ད་བརྟག་དཔྱད་ཞིབ་འཇུག་བྱེད་དུས་ཙམ་པ་ལ་ཀླད་པའི་སྒང་ལ་ད་ཅིག་དེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་རག་ཡོང་གི་ཡོད་ར། དེའི་རྒྱུ་མཚན་གྱིས་ད་ནི་ང་ཚོ་གིས་ད་མྱོང་བ་དང་བསམ་བློ་ཚོ་བརྟེན་ཏེ་ཀླད་པ་རེད་ཟེར་གི་ད་དེང་དུས་ཀྱི་ད་ཉམས་ཞིབ་སྒང་ནས་དེ་འདྲ་བཤད་བསྡད་ཡོད་ར། འོ་འདི་བར་དེ་འདྲ་ཅིག་རེད་ཤག་ད་རྡོག་རྡོག་དེ་ད་སྒང་ནས་ག་རེ་བཤད་ན་མ་ཤེས་ན་ང་ཚོ་ལ་སྙིང་དང་ཀླད་པ་གཉིས་ཀ་གི་ཟུང་འབྲེལ་སྒོ་ནས་ང་ཚོ་འཚོ་དགོས། ད་ང་ཚོ་འཚོ་བ་ལ་སྙིང་ནི་མེད་དུ་མི་རུང་བ་རེད། ཀླད་པ་ནི་མེད་དུ་མི་རུང་བ་ར། ད་འདི་གཉིས་ཀྱི་བྱེད་ལས་མཉམ་དུ་ར་ཁོ་གཉིས་ཀྱི་ཐུན་མོང་གི་མཉམ་ལས་སྒང་ནས་ང་ཚོ་འཚོ་དགོས་ཀྱི་ཡོད་ར། ད་བྱེད་དུས་ཙམ་པ་ལ་ད་སྙིང་དང་ཀླད་པ་གཉིས་ཆ་ལོ་ད་ང་ཚོ་ལ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ར། ད་རྡོག་རྡོག་དེ་ང་ཚོ་ལ་སྙིང་དང་ཀླད་པ་དང་ཁོ་ཚོ་གི་མཉམ་འབྲེལ་སྒང་ནས་ལས་ཀ་མ་བྱས་ན་ང་ཚོ་འཚོ་ཐུབ་ཀྱི་ཡོད་མ་ར། དེ་གི་ད་སྙིང་དང་ཀླད་པ་གཉིས་ཁོ་མཐུན་སྒྲིལ་སྒོ་ནས་ནུས་དགོས་རེད་ཟེར་གོ་རེད་ར། འོ་དེ་འདྲ་ནོ་བརྗོད་བྱ་ད་དེ་རིང་ངའི་བརྗོད་བྱ་དེ་འདྲ་ཅིག་ཡིན་ར། ད་རྡོག་རྡོག་དེ་དེ་རིང་ངས་ཞུ་ཡ་དེ་ག་རེ་རེད་ལབ་ན་ད་ལྟ་གོང་ནས་ཞུ་ཡ་ནང་བཞིན་གྱི་དེང་དུས་ཀྱི་ད་དབང་རྩ་ཚན་རིག་པ་དེ་ཚོ་གིས་ང་ཚོ་གི་མྱོང་བ་དང་བསམ་བློ་ལ་སོགས་དྲན་པ་ལ་སོགས་ཚང་མ་ད་བརྟག་དཔྱད་སྒང་ནས་བྱེད་དགོས་ར། དཔེར་ན་དངོས་བཤེར་བརྟག་དཔྱད་རང་གི་སྒོ་ནས་བྱས་ནས་བརྟག་དཔྱད་ཀྱི་གྲུབ་འབྲས་ག་རེ་ཡོང་གི་འདུག་ད་དེ་གི་ནམ་རྒྱུན་ཚན་རིག་ཁོ་རང་གི་བརྟག་དཔྱད་ཐབས་ལམ་དེ་བརྒྱུད་ནས་བརྟག་དཔྱད་ཀྱི་གྲུབ་འབྲས་ཀྱི་གྲུབ་དོན་དེ་ལ་ག་རེ་བཞག་ཡོང་གི་འདུག་དེ་གཞི་ལ་བཞག་ནས་བཤད་བསྡད་ཡོད་ར། འོ་ད་ནི་ངས་དེ་རིང་ཞུ་བསྡད་ཡ་དེ་གནའ་སྔ་མ་གི་ད་ཚན་རིག་གི་བརྟག་དཔྱད་དེ་ལྟ་བུའི་དངོས་བཤེར་བརྟག་དཔྱད་འགོ་མ་བཙུགས་སྔོན་ལ་གནའ་བོ་གི་ལྟ་གྲུབ་མ་དེ་ཚོའི་ཁྲོད་ལ་ག་རེ་བཤད་ཀྱི་ཡོད་མེད་འོ་དེ་ཚོའི་སྐོར་ལ་ད་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཟིན་པ་རེད། འོ་དེ་འདི་གི་ཚན་པ་རྗེས་མ་དེ་ནང་ལ་ང་ཚོས་མུ་མཐུད་ནས་ད་སེམས་མྱོང་སྐོར་གྱི་ལྟ་ཚུལ་གཙོ་བོ་ཁག་ཅིག་ལ་དེ་ཞུ་གི་ཡིན་ར། ད་འདི་གི་རྗེས་མ་ཞུ་ཡ་དེ་མང་ཆེ་བ་ད་བརྟག་དཔྱད་རང་གི་སྒོ་ནས་བྱེད་ཡ་དེ་རེད་ར། ད་ནི་དེ་རིང་ཞུ་བསྡད་ཡ་དེ་ང་ཚོ་ལྟ་གྲུབ་གཞི་ལ་བཞག་པའི་ད་ནི་སེམས་མྱོང་སྐོར་གྱི་ད་སེམས་མྱོང་ལབ་ན་གཙོ་བོ་བསམ་བློ་ལབ་ན་རེད། སེམས་རྟེན་གཞི་སེམས་ཀྱི་རྟེན་གཞི་དེ་ག་རེ་ཡོད་མེད་ག་རེ་ཡིན་མིན་དེ་འོ་འདི་གི་སྐོར་ལ་ཞུ་བསྡད་ར་དེ་རེད། ད་འདི་གི་ཚན་པ་རྗེས་མ་འདི་ནང་ལ་ང་ཚོ་གི་ད་སེམས་མྱོང་སྐོར་གྱི་ལྟ་ཚུལ་གཙོ་བོ་ཁག་ཅིག་ད་བརྟག་དཔྱད་རང་གི་སྒང་ནས་འཇོག་སྟངས་ག་རེ་ག་རེ་ཡོད་མེད་ཡོད། འོ་འདི་འདྲ་སྐོར་ལ་ཅིག་ཞུ་གི་ཡིན་ར། འོ་དེ་ནས་ད་དེ་རིང་ཕལ་ཆེར་འདི་ལ་མཚམས་བཞག་བྱ་ཡི། དེ་ནས་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། འོ་ཐུགས་རྗེ་ཆེ།